ངའི་སྦྱོང་ར་ནང་གི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་བདེ་པོ་ཚོ་ཡིན། ཨ་ནི་དེ་རིང་ང་ཚོ་གི་སྒྲུང་བཤད་དེ་ག་རེ་ལབ་ན་སྒྲུང་27་པ་དེ་རེད་ར། སྒྲུང་དེ་མིང་ལ་ག་རེ་ལབ་ན་རང་དབང་གི་ཕྱོགས་སུ་སྐྱོད་པ་ལབ་དེ་རེད། ཨིན་ཇི་ནང་ལ་Floating to Freedom ལབ་དེ་རེད། སྤྱིར་བཏང་ང་ཚོ་དེ་ལ་float ལབ་ཀྱི་འདུག float ལབ་དེ་ང་ཚོ་ཆུ་ཡི་ཁ་ལ་འཕྱོ་བ་ཅིག་ཡོད་ར། འོ་དེ་འདྲ་ཅིག་ལ་ཁ་ལ་གཡེང་བ་དང་ཁ་ལ་འཕྱོ་བ་དེ་འདྲ་ཅིག་ལ་གོ་གི་རེད། ཡིན་ན་ཡང་ད་ལྟའི་ཆ་ལ་ནི་ག་རེ་ལབ་ན་ང་ཚོ་སྐྱོད་པ་དང་འགྲོ་བ་དང་སྐྱོད་པ་ད་ང་ཚོ་འགྲོ་བ་ལ་ང་རང་ཚོ་བོད་སྐད་སྒང་ལ་ཐ་སྙད་ད་གསུམ་ལས་གོ་ར། ཨ་ནི་རང་དབང་གི་ཕྱོགས་སུ་སྐྱོད་པ། རང་དབང་གི་ཕྱོགས་སུ་འགྲོ་བ། རང་དབང་གི་ཕྱོགས་སུ་སྐྱོད་པ་ལབ་ནས་ག་རེ་བེད་སྤྱོད་བཏང་འགྲིག་གི་འདུག་ཡིན་ན་ཡང་ད་ང་རང་ད་ལྟའི་ཆ་ལ་སྐབས་སུ་བབ་པ་ནི་སྐྱོད་པ་ལ་བེད་སྤྱོད་བཏང་ཡིན་ཤག་ཨ་ནི་to freedom ལབ་ཙམ་པ་ཕྱོགས་ལབ་དེ་ད་ལྟ་to ལབ་དེ་སྤྱིར་བཏང་ལ་ལ་གོ་གི་ར། ཡིན་ནའི་ནི་ཕྱོགས་ལབ་བྱས་ན་མིང་དོན་གྱི་ཆ་ནས་དེ་འདྲ་ཞིག་གོ་གི་འདུག་ར། ཨ་ནི་རང་དབང་གི་ཕྱོགས་སུ་སྐྱོད་པ་ལབ་དེ་རེད། ཨ་ནི་དེ་རིང་ང་ཚོ་ད་ལྟ་གི་སྒྲུང་དངོས་གཞི་མ་སོང་གོང་ལ་ཨ་ནི་ད་ཅིག་དེ་གི་སྒྲུང་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཞིག་འོ་དེ་དེ་ཞིག་བཤད་ན་བསམ་སོང་། དེ་བཤད་བྱ་བ་ནི་ཨ་ནི་ཁྱེད་ཚོ་ད་སྒྲུང་དེ་ལ་ཡང་གོ་བ་དམིགས་བསལ་ཞིག་དང་ཨ་ནི་དོ་སྣང་དམིགས་བསལ་ཞིག་ཨ་ནི་ནང་དོན་ཡང་ང་ཚོ་སོ་བསམ་བློ་བཏང་ཡང་མ་འདྲ་བ་ཅིག་ཡོང་གི་འདུག་བསམ་གི་འདུག་ར། ཨ་ནི་དེ་ག་ལ་ན་ང་ཚོ་ཝེ་ཏི་ནམ་ལ་དེ་ཅིག་རྒྱལ་ཁབ་ཅིག་རང་ཚོ་མང་ཆེ་ཧ་གོ་ར། ང་ཚོ་ཨེ་ཤི་ཡ་ནང་ལོགས་ཀྱི་ནི་ག་རེ་རྒྱལ་ཁབ་ཅིག་ཤར་ཨེ་ཤི་ཡ་ནང་གི་རྒྱལ་ཁབ་ཅིག་རེད་ར། ཁོང་གཉིས་བར་དུ་ལ་ང་ཚོ་ཝེ་ཏི་ནམ་ལ་སྤྱིར་བཏང་རྒྱལ་ཁབ་ཅིག་རེད། ཡིན་ན་ཡང་སྐབས་ཅིག་ལ་ཁོང་ཚོ་རྒྱལ་ཁབ་གཉིས་སུ་གྱེས་པ་དང་ང་ཚོ་དཔེར་ན་ད་ལྟ་ཕ་ཀི་སི་ཐན་དང་རྒྱ་གར་གཉིས་ཆ་ལོ་སྔོན་མ་རྒྱ་གར་རྒྱལ་ཁབ་གཅིག་ར། དེ་གཞུག་ནས་དབྱིན་ཇིའི་འོག་ནས་སླེབས་ཙམ་མ་ཁོང་ཚོ་རང་དབང་ཐོབ་ཙམ་མ་1947་ལོ་ལ་ཁོང་ཚོ་རང་དབང་ཐོབ་རྗེས་ལ་ནི་ཁོང་ཚོ་ཁ་ཕྱེ་ཕྱེ་འགྲོ་ར། འོ་དེ་འདྲ་སོང་ཙང་དེ་འདྲ་བོ་ཅིག་དང་ཨ་ནི་གཞན་པ་ད་དུང་ཀོ་རི་ཡ་ང་ཚོ་དཔེ་མཚོན་བཞག་ཡོད་ར། ཀོ་རི་ཡ་ཡང་South North ལ་ནི་ཤར་ག་རེ་བྱང་དང་ལྷོ་ལ་ནི་ཁ་གཉིས་སུ་ཕྱེ་བསྡད་ཡོད། ད་དུང་ཡིན་ན་ཕྱེ་བསྡད་ཡོད་ར། འོ་དེ་འདྲ་བོ་ཅིག་ལོ་རྒྱུས་ཀྱི་ག་རེ་ཝེ་ཏི་ནམ་ལ་ལོ་རྒྱུས་དེ་འདྲ་ཅིག་ཡོད་ར། ཨ་ནི་དེ་ནང་ལོགས་ལ་ཡང་ཁོང་ཚོ་དམག་འཁྲུག་ཧ་ཅང་ཚབས་ཆེན་ཅིག་བྱུང་རེད་ར། དེ་ག་དུས་བྱུང་ལབ་ན་1955་ནས་1975་བར་དུ་ར། ཨ་ནི་འདི་སྤྱི་ཟླ་ག་རེ་11་ནང་ལ་ཕལ་ཆེར་དུ་སྤྱི་ཟླ་14་ག་རེ་སྤྱི་ཟླ་14་ལ་ཟེར་གོང་ད་སྤྱི་ཟླ་4་པའི་ནང་བྱུང་ར། ཨ་ནི་དེ་འདྲ་སོང་ཙང་ད་ཅིག་ཕར་ལོ་ཧྲིལ་བོ་བརྩིས་སོང་བ་ཡིན་ན། ཨ་ནི་ལོ་19་ལྷག་ཟེར་བ་དེ་འདྲའི་གི་ནང་ལོགས་ལ་ཨ་ནི་ཁོ་ཚོ་དམག་འཁྲུག་ཤོར་རྒྱུ་ཅིག་ར། དམག་འཁྲུག་དེ་ཡང་བྱུང་སྟངས་བྱུང་ལུགས་ག་འདྲ་ཟིག་རེད་ལབ་ན། ཁོ་ང་ཚོ་ཝེ་ཏི་ནམ་ལ་དེ་རྒྱལ་ཁབ་དེ་ཅིག་མི་རབས་ནས་མི་རབས་ལ་ཨ་ནི་རྒྱལ་ཁབ་གཞན་པ་གི་བཙན་འཛུལ་བྱས་པ་གི་དེ་འདྲའི་གི་ད་ལོ་རྒྱུས་ཡོད་རྒྱལ་ཁབ་ཅིག་རེད་འདུག་ཨ་ནི་ཁོང་ཚོ་དུས་རབས་19་འི་ནང་ལོགས་ལ་ཧྥ་རན་སི་གི་ནི་ཁོང་ཚོ་ཧྥ་རན་སི་ད་སྟོབས་ཆེན་རྒྱལ་ཁབ་ཡིན་ཙང་མ་ཁོང་ཚོ་གི་བཙན་རྒྱལ་རིང་ལུགས་ཀྱི་འོག་ལ་གནས་དགོས་པ་བྱུང་འདུག་ཨ་ནི་ཅིག་ད་དུས་རབས་20་པའི་ནང་ལོགས་ལ་ཨ་ནི་ཧྥ་རན་སི་དང་ཇ་པན་གཉིས་དམག་འཁྲུག་ཤོར་ནས་ནི་ཇ་པན་གྱིས་ཁོང་ཚོ་ཧྥ་རན་སི་གི་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚུར་ལེན་དུས་སྐབས་སུ་ཨ་ནི་ཝེ་ཏི་ནམ་དེ་ཡང་ཁོང་ཚོ་ད་ལྟ་ཇ་པན་གྱི་མངའ་འོག་ལ་ཇ་པན་ལ་ད་ཉི་ཧོང་ལ་བ་རང་ཚོ་བོད་སྐད་ཉི་ཧོང་གི་མངའ་འོག་ལ་འགྲོ་དགོས་བྱུང་འདུག་ད་དེ་འདྲ་སོང་ཙང་ཨ་ནི་ཡིན་ན་ཡང་ང་ཚོ་955་ཡང་མིན་ན་དུས་རབས་20་པའི་ནང་ལོགས་ལ་ཨ་ནི་མིང་ལ་ཧུ་ཅི་མིན་ལབ་ཅིག་ད་ཁོ་རང་ག་ལབ་ན་ང་ཚོ་གསར་བརྗེ་བ་ཅིག་རེད་འདུག་གསར་བརྗེ་བ་དེ་གིས་ནི་ཁོ་རང་ལ་ག་རེ་བསམ་ཚུལ་འདྲ་ག་འདྲ་འདུག་ལབ་ན་ཨ་ནི་ཝེ་ཏི་ནམ་དེ་ད་མི་རབས་ནས་མི་རབས་དུ་རྒྱལ་ཁབ་གཞན་གྱི་བཙན་རྒྱལ་རིང་ལུགས་ཀྱི་འོག་ལ་བསྡད་ན་ཨ་ནི་འགྲིག་གི་མི་འདུག་ཟེར་ར། དེ་འདྲ་སོང་ཙང་ཨ་ནི་ཁོ་རང་ལོ་ན་གཞོན་གཞོན་ཡིན་དུས་སྐབས་སུ་ནི་ང་ཚོ་ཡིན་ན་དམག་འཁྲུག་དང་པོ་དམག་འཁྲུག་འཛམ་གླིང་དམག་འཁྲུག་དང་པོ་དང་གཉིས་པ་ཡང་བྱུང་ཡོད་ར། ཨ་ནི་དམག་འཁྲུག་ཨ་ནི་གཉིས་པའི་སྐབས་སུ་ཁོ་ཨ་ནི་སྐབས་ཐོག་དེ་ལ་ཨ་ནི་མཚོ་གྲུ་ཆེན་པོ་གི་དེ་འདྲ་ཅིག་གི་ནང་ལོགས་ལ་མ་བྱན་ཆེན་མོ་གི་འོག་ལ་མ་གཡོག་བྱས་ནས་ད་ཁོ་རང་གི་མིང་འདྲ་མི་འདྲ་བེད་སྤྱོད་བཏང་ནས་ཨ་ནི་ས་ཆ་མ་འདྲ་མ་འདྲ་ཁོ་རང་རྒྱུས་ལོན་བྱེད་ཡ་ཨེ་འདྲ་བྱས་ནས་ཁོ་རང་ཆུང་ཆུང་ཡིན་ན་དམིགས་ཡུལ་དེ་འདྲ་ཅིག་རེད་འདུག་ར། གཅིག་ལས་ད་ད་ལྟ་ཡིན་ན་ཧུ་ཅི་མིན་ལབ་ཡ་དེ་ཁོ་རང་གི་མིང་དངོས་གནས་ཡིན་མིན་དེ་ཧ་གོ་མི་འདུག་ཡིན་ན་ཡང་ད་ལྟ་མང་ཡོངས་གྲགས་ཀྱི་ཁོ་རང་གི་མིང་ལ་ཧུ་ཅི་མིན་ལབ་ཀྱི་འདུག་ར། དེ་ནས་སྐབས་སུ་ཨ་ནི་ཁོ་རང་གིས་ད་ད་ལྟ་ད་འདི་བྱེད་དུས་སྐབས་སུ་1955་ལོ་ལ་ཇ་པན་ག་རེ་ཇ་པན་དང་ཨ་རི་གཉིས་དམག་འཁྲུག་བྱུང་དམག་འཁྲུག་བྱུང་ཙམ་མ་ཇ་པན་ཨ་རི་གིས་ད་ལྟ་ཇ་པན་ད་དགོངས་དག་ཉི་ཧོང་ལ་ཨ་ནི་དམག་འཁྲུག་བརྒྱབ་ནས་ཉི་ཧོང་དེ་ཕམ་པར་བྱུང་ནས་ཨ་ནི་ཉི་ཧོང་གི་ལག་ནས་ཨ་ནི་ཝེ་ཏི་ནམ་དེ་ཚུར་ལེན་གྱི་འདུག་བ། དེ་འདྲའི་སྐབས་ཐོག་དེ་གི་ཨ་ནི་དེ་སྐབས་དེ་གོ་སྐབས་དེ་སོང་ནས་ཨ་ནི་ཧུ་ཅི་མིན་གྱིས་ཨ་ནི་ང་ཚོ་ལ་རང་དབང་གཙང་མ་དགོས་ཀྱི་ཡོད་ཟེར་ར། ཨ་འདྲ་བྱས་ནས་འབོད་སྐུལ་བྱས། ད་ཁོ་རང་གིས་གསར་བརྗེ་སྒེར་ལངས་བྱས་དུས་སྐབས་སུ་མི་མང་གིས་ཝེ་ཏི་ནམ་གྱི་མི་མང་མང་ཆེ་ཟིག་ཁོ་ལ་རྒྱབ་སྐྱོར་བྱས་འདུག་ར། རྒྱབ་སྐྱོར་བྱས་ནས་ནི་ད་ཨ་རི་གིས་ཁོང་ཚོ་མོས་མཐུན་བྱས། ད་མོས་མཐུན་ཡང་ག་འདྲ་བྱས་ནས་ན་ག་ཝི་ན་ལབ་ཅིག་གི་ས་ཆ་དེ་ནས་ནི་ཁོང་ཚོ་གྲོས་ཆོད་ཅིག་བཞག་ནས་ནི་གྲོས་ཆོད་དེ་ལ་ག་རེ་ལབ་ན་Seventh ཨ་ནི་པེ་ར་ལེལ་ལབ་ཀྱི་འདུག་ར། seventh parallel ན་ཨ་ནི་ང་ཚོ་ནི་67པ་ལ་ཅིག་དང་ང་ཚོ་བོད་པ་དང་རྒྱ་ནག་བར་འདྲ་བཞག་དེ་འདྲ་བོ་ཅིག་ཨ་ནི་ཁོང་ཚོ་བཞག་ཡོད་རེད་ར། སྐབས་ཐོག་དེ་ལ་ད་ཨ་རི་གིས་འགྲིག་གི་རེད་ཟེར་ར། ཡིན་ན་ཡང་ཨ་ནི་ད་ལྟ་གི་ཁོ་ག་རེ་ལབ་ན་ཁོ་དམར་ཤོག་གི་ལྟ་བ་ཡོད་མཁན་ཅིག་རེད་འདུག་ཨ་ནི་དམར་ཤོག་ལྟ་བ་ཡོད་དུས་སྐབས་སུ་ཁོ་ལ་མི་མང་གི་རྒྱབ་སྐྱོར་ཞེ་པོ་ཐོབ་ཀྱི་འདུག་ཨ་ནི་ཡིན་ན་ཡང་ཁོ་ད་ཨ་རི་ག་རེ་ལབ་ན་ཁྱེད་རང་ད་ང་ཚོ་ནི་བྱང་ཕྱོགས་ཀྱི་ཨ་ནི་ཝེ་ནམ་གྱི་ད་ཅིག་འགོ་གཙོ་བྱས་ན་འགྲིག་གི་རེད། ཡིན་ན་ཡང་ད་ང་ཚོ་མང་གཙོ་གི་ཡང་ཨ་ནི་འགོ་གཙོ་བྱེད་དགོས་ཀྱི་ཡོད། དེའི་མིང་ལ་ག་རེ་ལབ་ན་ང་ཚོ་ནའོ་ཏི་ནིམ་ལབ་ཀྱི་འདུག་ར། ནའོ་ཏི་ནིམ་ལབ་ན་སྒྲ་གདངས་ཀྱི་ཁོ་རང་ད་ག་རང་ནའོ་ཏི་ནིམ་ལབ་ཀྱི་འདུག་ར། ད་ཝེ་ནམ་གྱི་སྒྲ་གདངས་ཡིན་ཙང་མ་དེ་འདྲ་ཞིག་ལབ་ཀྱི་འདུག་ཡི་གེ་དག་ཆ་ཡི་ད་NGO་འདྲ་བོ་ཞིག་འདུག་ཡིན་ན་ཡང་ལབ་དུས་སྐབས་སུ་ག་འདྲ་ལབ་དགོས་འདུག་ལབ་ན། ནའོ་ཏིན་ནིམ་ཏིམ་ལབ་འདུག་ཁོང་ད་ནའོ་ཏིན་ཏིམ་ལབ་འདུག་ཁོ་རང་ད་རང་ཅག་རེད། ཁོ་གཉིས་ཝེ་ནམ་གྱི་འགོ་གཙོ་བྱེད་དུས་ཙམ་པ་ནི་དུས་ཚོད་དེ་1955་ནས་ཁོ་རང་1963་བར་དུ་བྱེད་དུས་ར། 63་བར་དུ་ཁོ་རང་ཨ་ནི་མི་གཞན་པ་གིས་ཨ་ནི་ངོ་ག་རེ་གྱེན་ལངས་ཀྱི་ངོ་རྒོལ་བྱས་ནས་ཁོ་རང་ཨ་ནི་ལྐོག་གསོད་བྱས་བཞག་རྒྱུ་དེ་འདྲ་ཅིག་རེད་འདུག་ད་ཧུ་ཆི་མིན་དེ་ཁོ་རང་ཨ་ནི་སྙིང་ལ་ནི་ན་ཚ་བྱུང་ནས་ཤི་རྒྱུ་ཅིག་རེད་འདུག་ར། ཅི་དང་དེ་ཡིན་ན་ཡང་ཁོ་260་ནང་ལོགས་ལ་བར་དུ་མི་ཤི་བསྡད་མི་འདུག་ར། འོ་དེ་འདྲ་ཅིག་རེད་ར། ད་ང་ཚོ་ད་ཁོ་གཉིས་ག་རེ་ན་ང་ཚོ་ཨ་རི་གི་ག་རེ་བྱས་ན་ན་ནོར་ཐ་ཝེ་ནམ་ལ་དེའི་རྒྱལ་ཁབ་དེ་ཨ་ནི་གེ་མ་གཉིས་ལ་བཏང་བཞག་རེད་ར། ཨ་ནི་གཅིག་བྱང་བྱས་གཅིག་ལྷོ་བྱས་དེ་འདྲ་ཅིག་བྱས་ཡོད་ར། ད་ས་ཁྲ་ལྟ་བ་ཡིན་ན་འདི་འདྲ་ཅིག་ར། ནོར་ཐ་ཝེ་ནམ་དེ་ནི་དམར་ཤོག་བྱས། ཨ་ནི་འདུག་བྱས་ནས་བགོ་བཤའ་བྱས་ཡོད་ར། པེ་ར་ལེལ་ལབ་ཙམ་ང་ཚོ་ཐུག་ཁ་ཐུག་ལ་ལབ་དགོས་ར། ང་ཚོ་འཛམ་གླིང་གི་དེའི་སྒང་ལ་པེ་ར་ལེལ་ས་ཁྲ་སྒང་ལ་འདུག་བ། འོ་དེ་འདྲ་པེ་ར་ལེལ་ལབ་ཙམ་མ་གེ་མ་གཉིས་ཏག་ཏག་བཏང་བཞག་ཡོད་ར། ག་རེ་ལབ་ན་ད་ལྟ་འདི་ལ་ང་ཚོ་དེ་ནའོ་ཏི་ནིམ་ལ་ཅི་ཏོ་ནའོ་ཏི་ཏིམ་ཁོ་ད་ནའོ་ཏི་ཏིམ་ལ་དེ་གི་ཨ་ནི་ཁོ་སྲིད་འཛིན་བྱས། ཕ་ཆོས་དེ་ལ་ཧུ་ཆི་མིན་ལ་གི་སྲིད་འཛིན་བྱས་འདུག་བྱས་ནས་ཨ་ནི་དོན་ཚན་དེ་ཡང་ང་ཚོ་60་དེ་དེ་བཞག་ཡོད་རེད་ར། ཁོང་ཚོ་ག་རེ་ལབ་ན་ཨ་ནི་གནས་སྐབས་ཀྱི་དེ་འདྲ་བྱེད་ད་ཟེར། ཨ་ནི་མ་འོངས་པ་ང་ཚོ་ཨ་ནི་དབུས་ཕྱོགས་ཀྱི་སྒང་ནས་ཨ་ནི་ཁོ་གཉིས་ཆར་རྒྱལ་ཁབ་གཅིག་གྱུར་གྱི་ངང་ནས་ཨ་ནི་ག་རེ། ག་རེ། ཁོང་ཚོ་སྲིད་འཛིན་གྱི་གདམ་གའི་ནང་ནས་ནི་ཡིན་ན་ཡང་1975་བར་དུ་ནི་དེ་འདྲ་བྱུང་མི་འདུག་ར། ད་ཁོང་ཚོ་གི་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ག་རེ་ལབ་ན་རྒྱ་ནག་བྱས། ནི་རྒྱ་ནག་དེ་གང་དུ་ཆགས་སོང་། ཨ་ནི་ལའོ་སི་ལ་དེ་ཨ་ནི་ཐའི་ལེན་ཌི། ཨ་ནི་ཀམ་བོ་ཌི་ཡ། ཨ་ནི་ཐའི་ལེན་ཌི་དེ་ག་རེ་ལབ་ན་ཁོང་ཚོ་མཚོ་ཆགས་པ་ར། འོ་དེ་འདྲ་བྱས་ནས་ད་དེ་ལ་ཨ་ནི་རྒྱ་ནག་གི་ང་ཚོ་ལྷོ་ཡི་མཚོ་དེ་ལྷོ་ཡི་རྒྱ་མཚོ་དེ་ཡོད་རེད། ད་ང་ཚོ་ས་ཁྲ་ཅིག་ཡང་བསྐྱར་ཅིག་ལྟ་བ་ནི་ཨ་ནི་ཆུ་ཚོད་ད་ལྟ་སྒྲུང་དེ་བཤད་དུས་སྐབས་སུ་དེ་ཅིག་རེད་ར། ཨ་ནི་ཝེ་ནམ་དེ་ད་ལྟ་ང་ཚོ་པར་ད་ཝེ་ནམ་དེ་ལའོ་སི་དེ་འདུག་བ། ཝེ་ནམ་དེ་དུས་ཕྱིན་ནས་ཡོད་རེད་ར། ཨ་ནི་ལྷོའི་རྒྱ་མཚོ་དེ་དེ་ཡོད། ང་ཚོ་རྒྱ་ནག་གི་ལྷོའི་རྒྱ་མཚོ་དེ་དེ་ཡོད་རེད་ར། ཨ་ནི་འདི་ལ་མ་ལེ་ཤི་ཡ་ལབ་དེ་དེ་ཡོད་རེད་ར། འདི་ཡང་བསྐྱར་ག་རེ། ཨ་ནི་ད་ལྟ་གི་རྒྱ་ནག་གི་མཚོ་དེ་རང་རྐྱ་རེད་ར། འོ་དེ་ལ་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་སྒྲུང་དེ་ལ་ཨ་ནི་དེ་ནི་ཚུ་ཨ་ནི་མ་ལེ་ཤི་ཡ་འགྲོ་ཡི་གི་སྒྲུང་ཅིག་ཡོད་རེད། འོ་དེ་འདྲ་རེད། དེ་ནི་ང་རང་ཚོ་ད་ལྟ་ད་ང་འགྲོ་ཡི་ནི་ད་ལྟ་རྒྱ་གར་ལ་ཡོད་རེད་ར། ཨ་ནི་རྒྱ་གར་དེ་ནི་ཚུ་ད་ཨ་ནི་ཝེ་ནམ་དེ་དེ་ཚུ་ཡོད་རེད། རྒྱ་ནག་དེ་ད་གིན་ང་ཚོ་དེ་ནི་ཡ་སྒང་ལ་འདུག་བ། འོ་སྒང་ལ་ཡོད་རེད། འདི་ཚང་མ་རྒྱ་ནག་རེད་ར། ཨ་ནི་འབྲུག་བྱས། ཨ་ནི་བལ་ཡུལ་བྱས། ཨ་ནི་བང་ལ་དེ་ཤི། ཨ་ནི་འབར་མ། འོ་དེ་ཚང་མ་ཨ་ནི་ག་ལབ་ན་ཆུ་ས་ཁྲ་སྒང་ནས་ཨ་ནི་ག་བ་ག་བ་ཡོད་མིན་ལ་དེ་ཅིག་ལྟ་བ་ཡིན་ན་དེ་ནི་ཧྥི་ལི་པིན་སི་དེ་འདུག་བ། ཨ་ནི་འདི་ཚང་མ་ལོ་ང་ཚོ་ཡིན་ན་ཨེ་ཤི་ཡ་ཆགས་ཀྱི་རེད། འོ་དེ་བྱས། ད་ངས་སྒྲུང་གོང་ལ་ད་ང་ཚོ་གཏམ་རྒྱུད་ལབ་ན་དེ་ལོ་རྒྱུས་དེ་ཏོག་ཙམ་རིང་པོ་ཆགས་སོང་། ཡིན་ན་ཡང་ཁྱེད་རང་ཚོ་ཏོག་ཙམ་དེའི་ནང་ལོགས་ནས་ང་ཚོ་ཞིབ་ཆ་རག་ཡ་ཅིག་ཡང་ད་མཉམ་དུ་སྒྲུང་དེ་ཡང་མགོ་ཚོས་ཡ་ལ་ཕན་ཐོགས་རེད་བསམ་ནས་ཨ་ནི་བཤད་རེད། དེ་བཤད་ཙམ་ཡིན་ར། Floating to freedom ལབ་ཙམ་མ་ག་རེ། Float ལབ་ན་སྐྱོད་པ་ལ་ད་གོ་རང་གོ་བ་ལེན་སྟངས་དང་གཅིག་པ། ཨ་ནི to freedom ལབ་ཙམ་མ་རང་གི་ཕྱོགས་སུ་སྐྱོད་པ་ཅིག་དེ་འདྲ་བྱས། ཨ་ནི་ད་ང་ཚོ་གི་ཝེ་ནམ་གི་དེ་མིང་ར། ཨ་ནི་ཙམ་མ་ཐོན་ཐོན་འདྲ་ཞིག་ལབ་དགོས་ཟེར་རེད། ང་ཡི་དེ་ཡག་པོ་ཞིག་ག་འདྲ་ཞིག་ལབ་དགོས་ཡིན་ན་ཞེ་དྲག་ཧ་གོ་མི་འདུག་ནས་ཐོན་ཐོན་ལབ་དེ་རྩོམ་པ་པོ་དེ་མིང་ར། The uncooked noodles were left on the pothole by someone who no longer wanted it. By the looks of it, no one else would want it because it had become moldy. I didn't care. I was hungry. ག་རེ་ལབ་ལབ་ན། The uncooked noodles ལབ་ཙམ་མ་དེ་འདྲ་གསལ་པོ་ཞུ་དོ། ཨ་ནི་ང་ཚོ་noodles ལབ་ན་ཐུག་པ་ལ་གོ་དགོས་རེད་ར། ཐུག་ ཐུག་པ་རིང་པོ་ཅིག་ཡོད་པ་དེ་ལ་གོ་རེད། Uncooked ལབ་ན་ཨ་ནི་མ་བསྐོལ་ཡོད་བསྐོལ་མེད་རྒྱུ་ཅིག་ཡོད་རྒྱུར་མ་བྱས་པ་ཅིག་ལ་གོ་གི་རེད་ཤག་ཨ་ནི་ verb ལབ་ཙམ་པ་ད་ཅིག་བྱེད་པ་པོ་གཙོ་བོ་གཏོང་གི་མ་རེད། བྱ་བའི་ཡུལ་དེ་གཙོ་བོ་གཏོང་གི་རེད། ད་ག་རེ་ཡིན་ན་ད་ལྟ་གི་བྱ་མཁན་དེ་ལ་གོ། Left ལབ་དེ་ནི་བཞག་པ་ལ་གོ་རེད། ཨ་ནི་བཞག་ཡ་དེ་བཞག་འདུག་ག་པ་ལ་བཞག་ན། On the pothole. Pothole ལབ་ཙམ་པ་ཨ་ནི་གྲུ་གཟིངས་ནང་འགྲོ་ཙམ་པ་གྲུ་གཟིངས་ཀྱི་སྒེའུ་ཁུང་འདུག་པ། ཁྲ་མ། འོ་དེ་ལ་གོ་རེད། ཨ་ནི་ག་པ་ལ་བཞག་འདུག་ལབ་ན། སྒེའུ་ཁུང་གི་འགྲམ་ལ་བཞག་འདུག་ཟེར། By someone ལབ་ཙམ་པ་ང་ཚོ་ by རྒྱབ་ཙམ་པ་ང་ཚོ་ནི་བྱེད་པ་པོ་གཙོ་བོ་བཏོན་ནས་བྱ་བའི་ཡུལ་གཙོ་བོ་བཏོན་ནས་སྐད་ཆ་གཉིས་ལ་ད་ལྟའི་སྐད་ཆ་དེ་གཉིས་མོ་ཐེངས་མང་པོ་བཤད་རེད་ར། ཨ་ནི་མི་གཅིག་བཞག་འདུག་ཟེར། ད་མི་སུ་བཞག་ན་ཧ་གོ་མ་ར། ཨ་ནི་གཙོ་བོ་དེ་སྐད་ཆ་ཡ་དེ་ང་ཚོ་གི་ད་ནི་བྱ་བའི་ཡུལ་དེ་ཐུག་པ་དེ་གོ་གི་ཡོད་ཙང་ཨ་ནི་མི་གཅིག་བཞག་འདུག་ཟེར། Who no longer wanted it. No longer ལབ་ཙམ་པ་ད་ཁོ་དགོས་མི་འདུག་ཟེར། ཐུག་པ་དེ་ནི་ད་ང་ཚོས་ནི་ད་ཟ་དགོས་མཁན་ཅིག་ན་ད་ཟ་གི་རེད། ཨ་ནི་ཟ་མི་དགོས་མཁན་ཅིག་གིས་ནི་ it ལབ་དེ་ག་ལ་ཐུག་པ་ལ་གོ་གི་རེད། ད་གཡོ་སྒྱུ་བྱེད་མེད་པའི་ཐུག་པ་ཅིག་གོ་རེད། དེ་ལ་གོ་རེད། ཨ་ནི་ཁོ་རང་ད་ཐུག་པ་ཟ་མ་དགོས་ཡ་གི་མི་དགོས་མཁན་ཅིག་གིས་ནི་བཞག་རྒྱུ་རེད་འདུག་ཟེར། Were ལབ་ཙམ་པ་ noodles ལབ་ནས་དེ་ལ་མང་ཚིག་བརྒྱབ་ད་དེ་འདྲ་སོང་ཙང་ were ལབ་ད་ཁོ་བཞག་བཞིན་འདུག་ལབ་རེད། ཨ་ནི་ by the looks of it. Looks ནི་ཁོ་མདོག་ལ་གོ་རེད། ང་ཚོ་ནི་མི་ཡིན་ན། You look good ལབ་ཙམ་པ་ཁྱེད་རང་ནི་དེ་རིང་མདོག་ཡག་པོ་འདུག་ཡང་མིན་ན་ཁོ་རང་ཁྱེད་རང་རྣམ་པ་དེ་ནི་འགྲིག་ཤག་ལབ་ཀྱི་ཡོད་ར། ཨིན་ཇི་དེ་ཚོ་དེ་འདྲ་ལབ་ན་དགའ་བོ་འདུག་ཨ་ནི་ by the look of it ལབ་ནི་ by ལབ་ཙམ་པ་ང་ཚོ་ཡིན་ན་དེ་གི་ཁོ་རང་ཁ་དོག་ལ་ཡང་མིན་ན་ཁོ་གི་མདོག་ལ་བལྟ་བ་ཡིན་ན་ཟེར། No one else would want it ན། མི་སུ་ལ་ཡང་no one ལབ་ཙམ་པ་ང་ཚོ་ཡིན་ན་མི་སུ་ལ་ཡང་མ་དགོས་ཡ་ཅིག་གོ་རེད། No ལབ་ཙམ་དགག་སྒྲ་རེད་ར། Else ལབ་ད་མི་སུ་ལ་ཡང་ལབ་ཅིག་ང་ཚོ་ནི་མི་སུ་ལ་ཡང་ཨ་ནི་ཁོ་ཟ་འདོད་བྱེད་ས་མ་རེད། ཡང་མིན་ན་མི་སུ་ལ་ཡང་དགོས་ས་མ་རེད་ལབ་དགོས་རེད། ག་རེ་བྱས་ནས་རྒྱུ་མཚན་བཤད་དགོས་རེད་ད། Because it had become. It had ལབ་ཙང་ past perfect tense. ཨ་ནི་འདས་པ་གི་འདས་པ་བཤད་དགོས་རེད། ཨ་ནི་མི་དེ་གི་ད་ལྟ་ཁོ་རང་གི་མཐོང་དུས་སྐབས་སུ་ད་ཁོ་གི་སྐབས་ཐོག་དེ་ག་བཤད་དགོས་རེད། ག་རེ་བྱས་ལབ་ན། ད་ཐུག་པ་དེ་རྦད་དེ་མ་གཞི་ནས་ཨ་ནི་ང་ཚོ་ཡིན་ན་ཧམ་པ་བརྒྱབ་ཚར་འདུག་ཧམ་པ་ལབ་ན་འདི་ཁ་ལག་འདི་ཧམ་པ་རྒྱག་གི་འདུག་འོ་དེ་འདྲས་ཅིག་གོ་དགོས་རེད། ཨ་ནི་ཁ་ཅིག་ནས་འདི་ཧམ་པ་བརྒྱབ་མིན་ན་དེ་མི་ཨ་ནི་མི་ཅིག་གི་ཟ་གི་ར། ཡིན་ན་ཡང་ཁོ་རང་ལ་ཧམ་པ་བརྒྱབ་ཚར་འདུག་ཁོ་རང་ལ་ཙི་མ་ད་ངས་ཐུག་པ་དེ་ལ་གོ་དགོས་རེད། ད་དགོངས་དག་ཁོ་ཐུག་པ་དེ་ལ་ནི་ཧམ་པ་བརྒྱབ་ཚར་འདུག་དེ་འདྲ་སོང་ཙང་མི་ཅིག་དགོས་ཀྱི་མ་རེད། ད་ལྟ་མི་གཅིག་ལ་ཡང་དགོས་ས་མ་རེད་ལབ་འདུག་ཨ་ནི་ I didn't care. I was hungry. ངས་དེ་ལ་དོ་སྣང་བྱས་མེད། ག་རེ་བྱས་ནས་ན་ང་གྲོད་ཁོག་ལྟོགས་ཀྱི་ཡོད་རེད་ཟེར། འོ་དེ་བྱས། གཉིས་པ་དེ། Our river boat had been on the South China Sea for days, battered by a typhoon, making its way to freedom to the Malaysian shores. ད་ག་ལབ་ན། ད་སྒྲུང་ལྟེ་བ་དེ་ནས་ལས་ཀྱི་ལྟར། Our river boat ལབ་ཙམ་པ་ང་ཚོ་མཚོ་གྲུ་ལ་ཨ་ནི་གྲུ་གཟིངས་ལ་གོ་གི་རེད། ད་གྲུ་གཟིངས་ང་ཚོས་ནི་ boat ལབ་ན་ད་ river boat ལབ་ན་ད་གྲུ་ཆུང་ཆུང་དེ་འདྲ་ཅིག་གོ་གི་འདུག Had been on the South Sea. Had been ལབ་དེ་ང་ཚོ་ past perfect tense, continuous tense རེད། ཨ་ནི་འདས་པའི་འདས་པ་གི་ང་ཚོས་ནི་བཤད་བཞིན་པ་ཅིག་ལ་གོ་གི་རེད། ཨ་ནི་ག་ལབ་ན་ང་ཚོ་གི་ཡིན་ད་འདི་ནི་ཡག་པོ་ཉན་ཨ། ཉན་ཨ་ལབ་ནི་ད་འདི་སི་དེ་མི་འདུག་ཨ། ཡིན་ན་ཡང་ད་འདི་ནི་དོ་སྣང་འདྲ་ཅིག་སྤྲད་དགོས་ར། ག་འདི་ན་འདི་དོན་ཚན་ཅིག་འདུག་ཨ། དེ་དེ་སི་ཁག་པོ་ཡོད་ར། ཨ་ནི་ང་ཚོ་གི་གྲུ་གཟིངས་དེ་ཟེར། ཨ་ནི་ང་ཚོ་ལྷོའི་རྒྱ་ནག་གི་ལྷོའི་རྒྱ་མཚོ་གི་སྒང་ལ་ཨ་ནི་ཉི་མ་ཁ་ཤས་ལ་ཨ་ནི་ལྷག་རེད་ལབ་དགོས་རེད་ད། ཚིག་གྲུབ་དེ་ཕྱེད་ཀ་དེ་རེད་ད། ཨ་ནི་ battered ད་ད་ནི་ཡང་ཅིག་སྐད་ཆ་འདི་ལ་ཨ་ནི་ཕར་འགྲེལ་བཤད་བྱེད་དགོས་རེད་ད། Battered ལབ་ང་ཚོ་གདོང་གཏུག་བཏང་བ་ལ་གོ་གི་རེད། ཡིན་ན་ཡང་ད་འདི་ཆ་ལ་ཨ་ནི་ཁོང་ཚོ་ལ་ཨ་ནི་ད་དེ་གི་དགག་བྱ་བྱེད་པ་ལ་གོ་གི་རེད། By typhoon དེ་ལ་ typhoon ལབ། Typhoon ལབ་ཙམ་པ་ང་ཚོས་རླུང་འཚུབ་ཆེན་མོ་ལ་གོ་གི་རེད། ཨ་ནི་མཚོའི་ནང་ལ་རླུང་འཚུབ་ཆེན་མོ་བརྒྱབ་ཙམ་པ་ཨ་ནི་འདི་འདྲས་ཅིག་ཡོད་རེད། པར་དེ་ད་ག་ནང་བཞིན་ཅིག་ཡོད་རེད། ཨ་ནི་དེ་འདྲས་ཙམ་པ་ཁོང་ཚོས་ང་ཚོ་ཡིན་ན་ད་རླུང་འཚུབ་བྱས་ཙམ་པ་ཨ་ནི་གྲུ་གཟིངས་ཅིག་ཡོད་རེད། གྲུ་གཟིངས་དེ་ལ་མཐའ་ནས་སྐོར་ར་བརྒྱབ་ནས་འགྲོ་དེ་མ་གཏོགས་ཁོ་ཤུགས་ཆེན་པོ་ཞེ་པོ་ཡོད་ཙམ་པ་མཚོ་གྲུ་དེ་ཁོ་རླུང་ཁ་ཕྱོགས་ལ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་རླུང་དེ་ཤུགས་ཆེ་དྲགས་ནས་ཁོང་ཚོ་དེ་མཐའ་ལ་སྐོར་ར་བྱས་ནས་མ་བསྡད་ན་ཁོང་ཚོ་མུ་མཐུད་ནས་སོ་སོ་གི་ཁ་ཕྱོགས་དེ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་རྒྱ་ནག་གི་ཨ་ནི་ མཚོ་ཅིག་ཡོད་ར། ལྷོ་ཡི་རྒྱ་མཚོ་གི་ཁ་ལ་ནི་ཁོང་ཚོ་ཉིན་ཞིག་རང་ལྷག་པ་རེད་ཟེར། ཨ་ནི་making its way to freedom ལ་དེ་ཡང་ཅིག་དེ་འགྲེལ་བཤད་བྱེད་དགོས་ར། ག་རེ་ཟེར་ན་སྐབས་ཐོག་དེ་ལ་ཁོང་ཚོ་ག་རེ་བྱས་ནས་ནི་འགྲོ་གོ་ལ་ཙམ་མ། ཁོང་ཚོས་རང་གི་ཕྱོགས་སུ་སྐྱོད་དགོས་རེད་ཟེར། རང་གི་ཕྱོགས་སུ་ལ་ཙམ་མ་ཁོ་མ་ལ་ཤི་ཡ་ལ་དེ་རེད། མ་ལ་ཤི་ཡ་ཐང་གི་ཁོང་ཚོ་གི་ནི་ཁྱིམ་མཚེས་ཀྱི་ད་ང་ཚོ་ནི་ཁྱིམ་མཚེས་རྒྱལ་ཁབ་ལ་ན་ད་ཕར་ཕྱོགས་ཀྱི་ང་ཚོ་ཡིན་ན་ཨེ་ཤི་ཡ་གི་ཤར་ཨེ་ཤི་ཡ་གི་ནི་ཉེ་འགྲམ་གྱི་རྒྱལ་ཁབ་ཅིག་ར། མ་ལ་ཤི་ཡ་ལ་དེ། མ་ལ་ཤི་ཡ་ལ་ཙམ་རྒྱལ་ཁབ་ཅིག་དང་མ་ལ་ཤི་ཡ་ལ་དེ་ང་ཚོ་ནས་བོད་ལ་ན་ཨ་ནི་བོད་སྐད་ལ་ཙམ་ཁོ་བོད་ལ་དེ་ཕ་ཨ་ནི་ག་རེ་ང་ཚོའི་སྐད་ལ་ཕ་འགྲེལ་བཤད་བྱས་ཆོག་དེ་ག་ནང་བཞིན་ང་ཚོ་ཡིན་ན་ཨིང་ལན་ཨིང་ལིཤ་ལ་གི་འདུག་ཨ་ནི་དེ་འདྲའི་ཨིང་ལན་ནི་རྒྱལ་ཁབ་ཅིག་ཨིང་ལིཤ་ལ་ཙམ་ཁོ་མི་ལ་གོ་ཡ་དང་ད་ངས་སྐད་ཆ་དེ་ག་བྲིས་ན་ཧ་གོ་མ་སོང་། ཡིན་ན་ཡང་མ་ལ་ཤི་ཡ་ལ་ཙམ་ཁོ་རྒྱལ་ཁབ་ཅིག་མ་ལ་ཤི་ཡ་ལ་ཙམ་རྒྱལ་ཁབ་དེ་དང་འབྲེལ་བ་ཡོད་རྒྱུ་གི་ནི་མི་ཡིན་ན་རེད། ཨ་ནི་ས་ཆ་ཡིན་ན་རེད། མཚོ་ཡིན་འདྲ་མིན་ན་རེད། དེ་འགྲེལ་བཤད་རྒྱག་ཡ་ཞིག་ཙང་ནི་མ་ལ་ཤི་ཡ་ལ་ཡ་དེ་རེད། མ་ལ་ཤི་ཡ་དེ་དུ་བ་འདི་འདི་ཚ་ཁྲ་ཅིག་དུ་བ་ནི་རྒྱལ་ཁབ་དེ་མིང་ལ་མ་ལ་ཤི་ཡ་ལ་ཡོད་ར། ཁོ་གི་ནི་ཤོར་ལ་ཙི་མ་མཚོ་འགྲམ་ལ་གོ་གོ་ར། མ་ལ་ཤི་ཡ་དེ་མ་གཞི་ནས་ཁྱོད་ཚོ་ད་ཨ་ནི་མཐའ་ཡོངས་སུ་ནི་མཚོ་ཡི་སྐོར་བ་ཅིག་རེད་ར། ཁོང་ཚོ་ལ་མ་ལ་ཤི་ཡ་ལ་དེ་ནི་ང་ཚོའི་ནི་མཚོ་གླང་ཅིག་ལ་ཡང་གོ་གི་འདུག་ར། དེ་འདྲ་སོང་ཙང་། ཨ་ནི་ཁོང་ཚོ་ག་ནས་ནས་རེད། ང་ཚོ་ཝེད་ནམ་བསྡད་འདུག་བ། ཝེད་ནམ་ནས་ད་གིན་ཁོང་ཚོ་འདི་ལ་ས། ང་ཚོ་ཡིན་ན་རང་གི་ཕྱོགས་སྐྱོད་གི་ཡོད་ལ་ས། ཁོང་ཚོ་ག་ལ་ཡིན་སྐྱོད་གོ་ལ་ན། ཝེད་ནམ་ནས་ཚུར་ག་ལ་སྐྱོད་རེད། ཨ་ནི་དེ་ག་རེ་ང་ཚོ་མ་ལ་ཤི་ཡ་བར་དུ་སྐྱོད་གོ་རེད། ས་ཆ་འགྲོ་ས་ཅིག་འདུག་བ། དེ་ནས་ཚུར་ནི་ཁོང་ཚོ་ཁ་ཐུག་གི་ཡོང་ས་མི་འདུག་བ། ཨ་ནི་ཁོང་ཚོ་ཐའི་ལེན་ཌི་ན་ད་ཁམ་བོ་ཌི་ཡ་ཡིན་ན་དཔེར་ན་ཁམ་བོ་ཌི་ཡ་ཡིན་ན་ཁ་ཐུག་འགྲོ་ཡ་འདུག་ཙང་ལའོ་སི་ཡིན་ན་ཡང་ཁ་ཐུག་འགྲོ་ཡ་འདུག་བ། ས་གང་ནས་ཡིན་ན་ཡང་། མ་ལ་ཤི་ཡ་ནི་ཁོང་ཚོ་ག་ནས་མཚོ་ཡི་ནང་ནས་ཡོང་དགོས་ཀྱི་རེད། མཚོ་ཡང་སུའི་མཚོ་རེད་ལབ་ན་ང་ཚོ་ནི་ད་ལྟ་རྒྱ་ཡི་བ་རྒྱ་ནག་གི་ལྷོ་ཡི་རྒྱ་མཚོ་གི་དེ་བརྒྱུད་ནས་ཡོང་དགོས་ཀྱི་རེད། དེ་སྐྱོ་གོ་རེད་ད། དེ་ས་ཁྲ་ལྟ་བ་ནི་སྤྱི་ཚོགས་ཀྱི་ཨ་ལ་ཡ་ས་མ་ཞིག་དེ་སེམས་ནང་དེ་བཞག་གི་དེ་བསམ་གི་འདུག་ར། ཡང་བསྐྱར་བཤད་པ་ཡིན་ན་ད་ཁྱེད་རང་གི་སྒྲུང་དེ་ང་ཚོ་སྤྱིར་བཏང་དེ་ཞིག་རིང་པོ་ཆགས་འགྲོ་བ་ཡིན་ན་ཡང་དེ་སུ་སྐད་ཆེན་པོ་འགྲོ་ཞིག་མཐོང་སོང་། དེ་འདྲ་སོང་ཙང་ཁོང་ཚོས་ད་ལྟ་ཨ་ནི་ད་ལྟ་སྐད་ཆ་བཤད་མཁན་དེ་ཁོང་ཚོ་མཚོ་གྲུ་དེ་ནི་ག་ལ་འགྲོ་གོ་ལབ་ན་ཨ་ནི་ཁོ་ཚོ་མ་ལ་ཤི་ཡ་གི་ཁ་ཕྱོགས་དེ་ལ་བསྐྱོད་དུས་ཙམ་མ་རླུང་འཚུབ་དེ་གི་རྐྱེན་བྱས་ནས་ཁོང་ཚོ་ག་ལ་ལྷག་ལབ་ན་ཨ་ནི་རྒྱ་ཡི་ང་ཚོའི་ལྷོ་ཡི་རྒྱ་མཚོ་གི་ཁ་ལ་ཨ་ནི་འདུག་སེ་ནི་ཉིན་ཞིག་རང་ལྷག་རེད་ལབ་དེ་རེད། ད་ནང་དོན་རྡོག་རྡོག་དེ་དེ་འདྲ་ཅིག་རེད་ར། ཨ་ནི་ད་ལྟ་སྐད་ཆེན་པོ་དེ་དེ་རེད། Make its way to freedom ལབ་དེ་ང་ཚོ་བརྗོད་གཞི་དང་འབྲེལ་བ་ཡོད་རེད། གང་གང་གི་བརྗོད་བྱ་ཅིག་འདུག་བ། ང་ཚོ་སྒྲུང་གི་ག་རེ་ན་འགོ་བརྗོད་ཅིག་འདུག་བ། དེ་ཡང་ང་ཚོ་floating to freedom ལབ་དེ་དེ་ལ་འབྲེལ་བ་ཡོད་རེད། Ways to freedom ཨ་ནི་ཁོང་ཚོ་དེ་ལ་ཨ་ནི་རང་དབང་མེད་ཙང་ཨ་ནི་འདི་ལ་རང་དབང་ཡོད་ས་ལ་འཇུག་གི་ཡོད་རེད། དེ་འདྲ་ཅིག་རེད་ར། ད་We were escaping communism during a premature post-Vietnam War decade. Seeking anything better, my parents told me we were going to visit grandma. ད་དེ་ག་རེ་ལབ་ན། We were escaping ལབ་ཙམ་མ་ད་གིན་ང་ཚོ་ས་ཁྲ་ནང་བལྟ་ཡིན་པ། ས་ཁྲ་ནང་ལ་ཁོང་ཚོ་གྲུ་ཤུར་ནས་སླེབས་ཀྱི་འདུག་བ། ཨ་ནི་གྲུ་ཤུར་ད་ལྟ་escape ལབ་ད་ང་ཚོ་གྲུ་བ་ལ་གོ་གི་རེད། གྲུ་ཤུར་ལ་གོ་གི་རེད། གྲུ་ཤུར་བྱེད་པ་ལ། ཨ་ནི་ཁོང་ཚོ་ག་ནས་བྲོས་འགྲོ་ལབ་ན། ཀོ་མུ་ནི་ཟིམ། ཀོ་མུ་ནི་ཟིམ་ནི་དམར་ཤོག་རེད། དམར་ཤོག་གི་རིང་ལུགས་པ་དེ་འདྲ་ལ་གོ་གི་རེད། དམར་ཤོག་རིང་ལུགས་པ་ནས་ཨ་ནི་ཅང་དུ་བྱེད་ལབ་ན་ཡང་ན་མང་ཤོས་རིང་ལུགས་པ་ནས་གྲུ་ཤུར་དུ་འགྲོ་གི་ཡོད་ཟེར། During a ག་དུས་ལབ་ན་ལ་རེད། During ལབ་ཙམ་མ་དུས་ཚོད་ཞིག་གཏོང་དགོས་ར། A premature post Vietnam War ལབ decade། ད་ང་ཚོ་ཡིན་ན་ཝེད་ནམ་decade ལབ་ཙམ་མ་ཨ་ནི་ལོ་བཅུ་ཕྲག་གཅིག་ལ་ཨ་ནི་decade ལབ་ར། ཨ་ནི་ད་ལྟ་གི་decade ལབ་ད་ལྟ་ད་ང་ཚོ་ཝེད་ནམ་དེ་བར་དེ་ཨ་ནི་དམག་འཁྲུག་དེ་ལོ་གཉིས་ག་ལ་20བར་དུ་དེ་འོ་ར། དེ་འདྲ་སོང་ཙང་ཨ་ནི་ད་ལོ་ང་ཚོ་བཅུ་ཕྲག་གཉིས་ཟེར་ལས་ཙམ་མ་ཁོ་ད་ལྟ་ཝེད་ནམ་decade ལབ་ཙམ་མ་དེའི་ནང་གི་བཅུ་ཕྲག་གང་རུང་ཅིག་ལ་འོ་ར་ད་ར། ཨ་ནི་premature ལབ་ཙམ་མ་ང་ཚོ་ཡིན་ན་སྤུ་གུ་ཨ་མ་སྤུ་གུ་སྐྱེ་ཡ་བྱེད་རྒྱུ་ཡིན་ན་premature ལབ་ད་སྤུ་གུ་སྤྱིར་བཏང་ལོ་ང་ཚོ་ཟླ་བ་9ཡི་རྗེས་ནས་སྐྱེ་དགོས་ར། ཡིན་ན་ཡང་ཁོ་ཟླ་བ་6དང་7ལ་སྐྱེ་ཡ་དེ་འདྲ་ལ་ཡང་premature ལབ་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ཁོ་post ལབ་བེད་སྤྱོད་བཏང་འདུག post ལབ་ན་ང་ཚོ་རྗེས་ལ་གོ་དགོས་ར། ང་ཚོ་ཡིན་ན་ད་ལྟ་ཞིབ་འཇུག་སློབ་མ་ལ་post graduation graduate ལབ་ཀྱི་འདུག་ཨ་ནི་undergraduate ལབ་ཀྱི་འདུག་དེ་འདྲ་ལ་ང་ཚོ་རབ་འབྱམས་པ་ལ་undergraduate graduation དང་ཨ་ནི་ཞིབ་འཇུག་པ་ལ་ཨ་ནི་post graduation ལབ་དགོས་རེད། དེ་ག་ལབ་ན་རྗེས་ལ་ལབ་ཡ་དེ་རེད། ཕྱིས་སུ་ལབ་ཡ་དེ་རེད། ཕྱིས་སུ་ག་རེ་བྱས་ན་ང་ཚོ་ནི་རབ་འབྱམས་པའི་གི་ཕྱིས་སུ་ད་ག་རེ་ལབ་ཀྱི་རེད། ཞིབ་འཇུག་པ་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ དེ་བེད་སྤྱོད་གཏང་དགོས་དང་། ཨ་ནི་དེ་ངས་ག་རེ་བྱིན་ལབ་ན་ཕིར་མེ་ཆི་ལབ་ཙམ་པ་ད་ཅིག་ང་ཚོ་ག་ལབ་ན་ང་ཚོ་ཡིན་ན་ད་ཕི་པོ་སི་ལབ་དེ་ག་ལབ་ན་ད་མང་ཁྲི་དེ་གི་རྗེས་ལ་ལབ་ཡ་ཅིག་གོ་གི་ར། ཡིན་ན་ཡང་ད་ལྟའི་དེ་ཕིར་མེ་ཆི་ལབ་ཙམ་པ་ང་ཚོ་ད་མང་ཁྲི་དེ་སྐབས་ཅིག་ཅིག་ལ་ད་བར་མཚམས་ཅིག་ལ་ཨ་ནི་མང་ཁྲི་དེ་མཚམས་བཞག་ཙམ་པ་ཨ་ལས་ད་མང་ཁྲི་མཚམས་བཞག་སོང་ལབ་ཡ་ཅིག་གི་ང་ཚོ་ན་ལྟར་སྣང་སླེབས་ཀྱི་འདུག་འོ་དེ་འདྲའི་གི་སྐབས་དག་ཅིག་ལ་རེད་ལབ་རེད། ད་ལོ་བཅུ་ཕྲག་དེ་གི་སྐབས་ཕྱོགས་ཅིག་ལ་རེད་ལབ། ད་ང་ཚོ་ལོ་བཅུ་ཕྲག་གཉིས་ཡོད་ར། བཅུ་ཕྲག་རྗེས་མ་དེ་ལ་གོ་ན་འགྲིག་གི་འདུག་བསམ་གི་འདུག་ར། ཨ་ནི་ད་ལོ་བཅུ་ཕྲག་གཉིས་ཀྱི་རྗེས་ནས་ད་མཚམས་བཞག་ར། ད་75་ལ་ཅིག་1975་ལ་ད་མཚམས་བཞག་ཡོད་ར། ཡིན་ན་ཡང་ད་ཅིག་སྐབས་ཐོག་དེ་ལ་ཁོང་ཚོ་བྲོས་བྱོལ་ཡི་སྐབས་སུ་ད་ཨ་ལས་ད་ནམ་རྒྱུན་དམག་འཁྲུག་ཆུང་དང་ཆུང་བཞིན་པའི་སྐབས་སུ་ད་ཁོང་ཚོ་བྲོས་བྱོལ་ལ་ལས་ཡག་གི་དཀའ་ལས་ཁག་པོ་ཡོད་ར། ཨ་ནི་ད་ནི་བྱས་ཙང་མ་ཁོང་ཚོ་ང་རང་ཚོ་ག་རེ་གོ་བ་ལེན་ན་ད་ནི་ཀོ་མུ་ནི་ཛིམ་ལ་ནོརཐ་ཝེཊ་ནམ་ཨ་ནི་དམར་ཤོག་གི་རིང་ལུགས་ཡོད་རྒྱུ་གི་ཨ་ནི་ཝེཊ་ནམ་གི་ས་ཆ་དེ་ལ་གོ་དགོས་ར། དེ་ནས་ཚུར་བྲོས་ཡོང་རྒྱུ་ཅིག་ལ་གོ་དགོས་ར། བར་དོ་དེ་ལ་ཁོང་ཚོ་ད་དམག་འཁྲུག་དེ་མཚམས་བཞག་སོང་འདྲ་བསམ་དུས་སྐབས་སུ་ད་ཁོང་ཚོ་བྲོས་ཡིན་ལ། དེ་དམག་འཁྲུག་རྦད་དེ་མཚམས་བཞག་ཡོད་ལབ་ན་བཞག་ཡོད་མ་རེད་ར། ད་ཁོང་ཚོ་གི་ཨ་ནི་སིག་ལ་དེ་ང་ཚོ་ག་ལབ་ན་ཨ་ནི་རེ་བ་རེ་ལྟོས་ལ་གོ་ར། Anything better ལ་དེ་མི་ད་ཁོང་ཚོ་ལོ་དེའི་རིང་ལ་ནི་ད་ལོ་ང་ཚོ་10་15་རིང་ལ་དམག་འཁྲུག་དེའི་འོག་ལ་བསྡད་ཙམ་མ་ནི་འཚོ་བ་དང་ད་ཅིག་མི་ཚེ་དེ་ཧ་ཅང་དཀའ་ལས་ཁག་པོ་ཅིག་ད་ང་ཚོ་པར་འདི་ལ་ལྟ་བ་ཡིན་ན་པར་འདི་ལ་བལྟས་ནས་ད་དུང་པར་འདི་ནས་ཀྱང་ཞེད་སྣང་ཚ་བོ་དཔེ་མང་པོ་ཡོད་རེད་ར། འོ་ད་ཝེཊ་ནམ་སྐབས་སུ། འོ་དེ་འདྲའི་སོང་ཙང་ཨ་ནི་འཚོ་བ་ཧ་ཅང་ཐབས་སྐྱོ། དེ་འདྲའི་གི་གནས་སྟངས་ད་ང་ཚོས་དམག་འཁྲུག་བྱུང་ཙམ་ལ་བསམ་བློ་བཏང་ན་ཨ་ནི་སོ་སོ་གི་འཆར་སྣང་ལ་སླེབས་ཀྱི་འདུག་འོ་དེ་འདྲའི་གི་སྐབས་ད་ཁོང་ཚོ་དེ་ལས་ཀྱང་འཚོ་བ་དེ་ཡག་རུ་འགྲོ་ཡ་ཇེ་ལེགས་དེ་འགྲོ་ཡ་གི་ཆེད་དུ་ད་ཨ་ནི་ཁོང་ཚོ་དེ་འདྲའི་ཅིག་ལ་རེ་བ་བརྒྱབ་ནས་ད་ཁོང་ཚོ་ག་ལབ་ན་ཨ་ནི་ད་བཙན་ནས་བྲོས་བྱོལ་ཅན་ལས་རེད་ཟེར། ཡིན་ན་ཡང་ང་ཚོ་གི་པཱ་ལགས་མ་ལགས་ག་ལབ་འདུག་ན། My parents told me we were going to visit grandma. ད་ང་ཚོ་ག་ལབ་ན་ནི་ཕ་མ་དེ་ཚོ་ད་ཕྲུ་གུ་ལ་ནི་དྲང་མོ་དྲང་བཤད་གི་མ་ར། ད་དྲང་མོ་དྲང་བཤད་ཡ་ན་ཁོང་ཚོ་ཞེད་སྣང་ལས་གི་ར། ང་ཚོ་པཱ་ལགས་མ་ལགས་ང་ལ་ག་ལབ་འདུག་ལབ་ན། ང་ཚོ་རྨོ་མོ་རྩ་ལ་འགྲོ་གི་ཡོད་རེད་ལབ་གི་འདུག་ཟེར། ང་ཚོ་འགྲོ་བཞིན་ཡོད་རེད་ལབ་གི་འདུག་ད་ལྟ་we were going to ལབ་ཙང་ང་ཚོ་རྨོ་མོ་ལ་ནི་ལྟ་སྐོར་དུ་འགྲོ་བཞིན་ཡོད་རེད་འདྲ་ལབ་གི་འདུག་ཟེར། ད་ཧར་ཅི་སོང་ཨ་ནི་ང་ཚོ་ད་ལྟ་གི་ག་ལབ་ན་ཨ་ནི་ཝེཊ་ནམ་གྱི་ཤར་དང་ལྷོ་གཉིས་ཀྱི་བར་ལོགས་ལ་དམག་འཁྲུག་ཆུང་ཆུང་ནས་ཨ་ནི་ཏོག་ཙམ་ཕྱིན་ཚར་བའི་རྗེས་ལ་ཨ་ནི་ད་དམག་འཁྲུག་དེ་མཚམས་བཞག་སོང་བསམ་པའི་སྐབས་ཐོག་ཅིག་ལ་ཨ་ནི་ཁོང་ཚོ་ད་ཨ་ནི་བྲོས་རེད། ད་བྲོས་ས་དེ་ད་ངས་ང་ཚོ་ལབ་ཡིན་པ། ཝེཊ་ནམ་ནས་མ་ལེ་ཤི་ཡ་ཡ་ཨ་ནི་དེ་གི་བར་དུ་བྲོས་ཡོང་རེད། ད་ཨ་ནི་མཚོ་བརྒྱུད་ནས་བྲོས་རེད། སྐབས་ཐོག་དེ་ལ་ག་ལབ་འདུག་ཨ་ནི་པཱ་ལགས་མ་ལགས་ང་ལ་ཨ་ནི་ང་ཚོ་དམག་འཁྲུག་ལ་དེ་ག་རེ་དམར་ཤོག་གི་རིང་ལུགས་ལ་བྲོས་ནས་འགྲོ་གི་རེད་ལབ་མ་སོང་། ག་རེ་ང་ཚོ་རྨོ་མོ་ལ་ལྟ་ག་འགྲོ་གི་རེད་ལབ་སོང་ཟེར། The noodles taste bitter but gratifying. We made it to freedom two days later. ད་ང་ཚོ་ཡང་བསྐྱར་ད་གིན་སྒྲུང་གི་ནང་ལོགས་ལ་ད་ནི་ང་ཚོ་སྐད་ཆ་བཤད་ཡ་ཅིག་འདུག་བ། ཕྱི་མ་ལ་སྒྲུང་བྱུང་སོང་། ཨ་ནི་ཁོང་ཚོ་གི་འདི་གི་སྒྲུང་དང་ད་ལྟ་གི་ཐུག་པའི་སྐོར་བཤད་ཀྱི་འདུག་བ། ཐུག་པའི་སྐོར་དང་ཨ་ནི་དེ་བར་མདོ་གི་སྒྲུང་ཅིག་འདུག་བ། དེ་ཡང་འབྲེལ་བ་ཡོད་རེད་མ་ཤེས། ཨ་ནི་བར་མདོ་གི་སྒྲུང་དེ་ཡང་ཐུག་པ་གི་སྒྲུང་དེ་ལ་ཨ་ནི་ཚུར་འབྲེལ་ཡ་གི་ཆེད་དུ་བཤད་རྒྱུ་ཅིག་རེད་ར། ཨ་ནི་the noodles taste bitter ལབ་ཙམ་མ་ད་ལྟ་ཐུག་པ་ཅིག་དང་དུ་ལ་དེ་ང་ཚོ་ཐ་སྙད་འདི་མ་ཐག་པ་ཅིག་གོ་གི་རེད་ར། ད་ལྟ་རང་ཁོང་ཚོ་གང་ལ་ནི་ནུ་ཌལ་སི་ལབ་ཙམ་མ་ནི་དུ་ལབ་ཙམ་མ་ཨ་ནི་ང་ཚོ་ནི་ཐུག་པ་དེ་རེད། ཐུག་པ་དེ་ཡི་བྲོ་བ་དེ་ཨ་ནི་ཁག་པོ་ཁ་རང་ཞིམ་པོ་མི་འདུག་སྤྱིར་བཏང་བི་ཊར་ལབ་ནི་ཁག་དེ་ལ་གོ་རེད། ཡིན་ན་ཡང་ད་ལྟ་ཆ་ལ་ང་ཚོ་ཁ་ལག་དེ་ལ་ཁ་སང་ཟ་གོང་དུ་ད་གིན་དེ་ཅི་སང་ང་ཧམ་པ་རྒྱབ་དུ་ལ་དོ། ཧམ་པ་རྒྱབ་ཙམ་མ་ད་ཅིག་ཅིག་བྲོ་བ་བྱུང་གི་ར། ཨ་ནི་ཡིན་ན་ཡང་གྷི་རེ་ཊི་ཕའི་ཡིང་ལབ་ཙམ་མ་ང་ཚོའི་ཁ་ལག་དེ་ཨ་ནི་ཅིག་ཕ་ད་ཙམ་མ་ཨ་ནི་ད་ཅིག་བྲོ་བ་ཅིག་ཡོད་ན་ཡང་སོ་སོ་གྲོད་ཁོག་ལྟོགས་བསྡད་ཡོད་རུང་། ཁོ་ཁ་ད་གིན་ཨིན་དི་ལ་ས། ང་དེ་དོ་སྣང་སྤྲད་མེད་ལ་ས། དོ་སྣང་ག་རེ་བྱས་མ་ནི་སོ་སོ་གྲོད་ཁོག་ལྟོགས་ཙམ་མ་ང་ཚོ་ཡིན་ན། རིག་གནས་གསར་བརྗེ་སྐབས་སུ་མི་དེ་ཚོ་སོ་སོ་གི་ཧམ་གོ་ལ་སོགས་པ་ཟ་གོ་ཆུང་གོ་རང་བོད་པ་འདྲ་བོ་དེ་འདྲ་སོང་ཙང་ཨ་ནི་ཐ་ན་ད་ལྟ་ང་ཚོ་ག་རེ་ནགས་ཚང་ཞི་ལི་སྐྱིད་སྡུག་དེ་དེབ་དེ་ལྟ་བ་ཡིན་ན་ཨ་ནི་ཐ་ན་མི་ཡི་ཤ་ཡང་ད་ཟ་གོ་ཆུང་དོ། ཨ་ནི་ང་ཚོ་དོང་གི་ནང་ལ་དོང་བརྐོས་ནས་དོང་བྲིས་ནས་དེ་ནང་ལ་མི་མང་པོ་མར་བཞག་ཙམ་མ་ཨ་ནི་ཞོགས་པ་རེ་རེ་ལ་མི་གི་རོ་རེ་རེ་སྒང་ལ་བཏོན་ཙམ་མ་ཨ་ནི་སྒང་ལ་བསྡད་བཅུག་མི་དེ་ཚོ་ད་ཐོབ་ཤོར་བྱས་ནས་ཁོ་པ་ད་དེ་རྩོད་པ་རྩོད་ལེན་བྱེད་ཆོག་ད་མིའི་རོ་དེ་རྩོད་ལེན་བྱེད་སྟངས་ཨ་ནི་རྩོད་ལེན་བྱེད་སྟངས་དེ་ཡང་ཁ་ཐུག་གི་དེ་ཕར་ཟ་གི་མི་འདུག་ཨ་ནི་ཡིན་ན་ཡང་མིའི་རོ་དེ་ཕར་ཕྱོགས་ཤར་ ཆུ་ཡི་ཆུ་ཆུང་ཆུང་ཅིག་གི་འགྲམ་གྱི་ཕར་ཕྱོགས་ལ་ཡིབ་དུས་སྐབས་སུ་ཨ་ནི་མི་དེ་ཚོ་བྲོས་ནས་ཟ་གི་འདུག་བ། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་རེད། ཚང་མ་མི་ལ་ཡ་དེ་གྲོད་ཁོག་ལྟོགས་ན་དང་ག་རེ་ཡིན་ན་ཟ་སྲིད་པ་ར། དེ་འདྲ་སོང་ཙང་ཁོ་རང་ག་ལབ་ན་ཨ་ནི་སྡིག་པ་དེ་གི་བྲོ་བ་དེ་ཡག་པོ་མི་འདུག་ཅིག་བྲོ་བ་ཅིག་རེད་འདུག་ཡིན་ན་ཡང་། Gratify ལབ་ཙམ་མ། སྤྱིར་བཏང་gratify ལབ་ཙམ་མ། ཨ་ནི་ང་ཚོ་ཡིན་ན་འདོད་པ་ཁེངས་པ་ཨ་ནི་མགུ་བ་ཅིག་ལ་གོ་ར། འདོད་པ་ཚིམ་པ་ཅིག་ལ་གོ་ར། ད་དཔེར་ན་ང་ཚོ་གྲོད་ཁོག་ཆད་མཚམས་ཨ་ནི་སོ་སོ་འདོད་པ་ཚིམ་གི་ར། ད་ནི་པར་དེ་དང་དེ་ཚོ་དཔེ་མཚོན་ཙམ་ར། འོ་དེ་འདྲའི་གི་ཆ་བཤད་གོ་ར། ཨ་ནི་ད་ཡང་བསྐྱར་ད་འདི་གི་འདི་ལ་འོ་ད་ཡང་བསྐྱར་འདི་ག་ལ་འོ་ན་ཚིག་གྲུབ་དེ་གི། ད་ལྟ་ང་ཚོ་མཚོའི་ནང་སྐད་ཆ་བྱས་པ། མཚོའི་ནང་གི་ཨ་ནི་སྐད་ཆ་དེ་བཤད་ཡོད་ར། ཨ་ནི་we made it to freedom two days later. ང་ཚོས་ཟེར་ར། ཨ་ནི་ག་ཅི་ལབ་ན། ཉིན་གཉིས་ཀྱི་རྗེས་དེ་ཨ་ནི་རང་དབང་གི་ཨ་ནི་ཡུལ་དེ་ད་ཕྱོགས་དེ་པ་དེ་ད་ང་ཚོ་ཨ་ནི་འབྱོར་སོང་། རང་དབང་གི་ཕྱོགས་སུ་བྱོན་ནས་འགྲོ་ཐུབ་སོང་། འགྲོ་ཐུབ་སོང་ཨ་ནི་ལབ་དགོས་རེད། ཉི་མ་གཉིས་ཀྱི་རྗེས་ལ་ལབ་དགོས་ད། ད་ལྟ་ང་ཚོ་འདི་ལབ་དགོས་ད། ཁོང་ཚོ་ཉིན་ཤས་རིང་ལ་ཅིག་ཡོད་ར། ཉིན་ཤས་རིང་ལ་ད་ཉི་མ་གཉིས་ལས་མང་བ་ཅིག་ལ་ཨ་ནི་རླུང་འཚུབ་དྲག་པོ་དེ་གི་ཨ་ནི་རྐྱེན་ལ་བརྟེན་ནས་ཁོང་ཚོ་མཚོ་ནང་ལྷག་པ་ཅིག་དེ་འདྲ་ཅིག་རེད་ར། ཨ་ནི་ད་ངས་འོག་ལ་ཅིག་མགྱོགས་པོ་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་ཡིན་ན་དུས་ཚོད་མང་པོ་ཅིག་ཟ་གི་ཡོད་རེད། ངས་དུས་ཚོད་དང་དེ་ཚང་མ་ལ་ཡང་བརྩི་བཀུར་བྱེད་དགོས་ར། Floating to freedom. དང་པོ་ངས་འདུག་བྱས་ནས་དེ་ད་ནི་paragraph དེ་བརྗོད་པ་དེ་ནས་འདི་འདུག་བྱས་ནས་བོད་སྐད་སྒང་ལ་འགྲེལ་བཤད་བྱས་ནས་འགྲེལ་བཤད་དེ་ཚང་མ་འགྲེལ་བྱས་ནས་ཀློག་དགོས་ར། གཞན་པ་དེ་ཚོ་མང་པོ་འགྲོ་ས་རེད། ད་དེ་ནང་ག་ལབ་ལབ་ན། ང་ཚོ་ཐིགས་པ་དེ་འདྲའི་རྐུ་མི་རྒྱུ་བྱས་ནས་མཚོ་ཡི་ང་ཚོ་མཚོ་གྲུ་གི་ཨ་ནི་མཐའ་མ་ཡང་མིན་ན་ང་ཚོ་སྒེའུ་ཁུང་གི་ཨ་ནི་སྒོ་ལ་བཞག་སྒང་ལ་བཞག་འདུག་ཟེར། ཨ་ནི་དེ་བཞག་མཁན་དེ་ཨ་ནི་ཁོ་རང་ལ་ཐིགས་པ་དེ་ད་དགོས་ཡོད་ས་མ་རེད་ཟེར། ད་ཐིགས་པ་དེ་ཟ་མི་དགོས་མཁན་ཅིག་གིས་བཞག་པ་ཅིག་ལ་དེ་འདྲ་ཅིག་ལབ་དགོས་ར། ཐིགས་པ་དེ་ལྟ་ཡོང་དུས་སྐབས་སུ་བ་དེ་ཨ་ནི་ལྟ་ཡོང་དུས་སྐབས་སུ་ད་མི་གཅིག་ལ་ཡང་དེ་ཟ་འདོད་བྱེད་ས་མ་རེད་བསམ་ཡ་ཅིག་འདུག་ཟེར། ག་རེ་བྱས་ལབ་ན་ཁོ་བ་དེ་ཧམ་པ་རྒྱབ་བཞིན་འདུག་ཟེར། ཡིན་ན་ཡང་ང་རང་གིས་དེ་ལ་དོ་སྣང་སྤྲད་མེད་ཟེར། ག་ཅི་ནི་ང་གྲོད་ཁོག་ལྟོགས་སོང་ཟེར། ཨ་ནི་འདི་ནང་ལ་སྐད་ཆ་ག་རེ་བཤད་ཡོད་ན། ཨ་ནི་ཁོང་ཚོ་གི་ད་ཅིག་མཚོ་ཡི་ནང་དུ་ལྷག་པ་ཅིག་སྐད་ཆ་ཡོད་རེད། ང་ཚོ་གི་མཚོ་གྲུ་དེ་ག་པར་ལྷག་སོང་ལབ་ན། ཨ་ནི་རྒྱ་ནག་གི་ལྷོ་ཡི་རྒྱ་མཚོའི་སྒང་ཉི་མ་ཁ་ཤས་ཤིག་ལ་ལྷག་སོང་། དེ་ལྷག་ཡ་དེ་རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་ནས་རླུང་འཚུབ་དྲག་པོ་ཅིག་བྱུང་ནས་ནི་ང་ཚོ་རྦད་དེ་ལམ་ཁ་བཀག་སོང་ལབ་དེ་རེད། ང་ཚོ་ག་རེ་ལ་བཀག་སོང་ལབ་ན། ཨ་ནི་ང་ཚོ་འགྲོ་ཡ་ཅིག་ཡོད་ར། ཨ་ནི་ག་པ་ལ་འགྲོ་དགོས་ལབ་ན་མ་ལ་ཤི་ཡ་ལ་འགྲོ་ཡ་ཅིག་ང་ཚོ་རང་དབང་གི་ཕྱོགས་སུ་འགྲོ་ཡ་གི་ས་ཆ་དེ་ལ་ཕར་མུ་མཐུད་ནས་འགྲོ་བཅུག་མ་སོང་ཟེར། མ་ལ་ཤི་ཡ་གི་རྒྱལ་ཁབ་མ་ལ་ཤི་ཡ་གི་མཚོ་འགྲམ་དེ་ཕར་འགྲོ་ཡ་ཅིག་ཡོད་ར། དེ་ཕར་འགྲོ་ཡ་ལ་ཨ་ནི་འགག་རྐྱེན་བཟོས་སོང་ཟེར། ང་ཚོ་འགྲོ་ཡ་དེ་ག་རེ་བྱས་འགྲོ་དགོས་ལབ་ན། ང་ཚོ་གི་ཨ་ནི་དམར་ཤོག་རིང་ལུགས་ཀྱི་དེ་གི་འོག་ནས་འགྲོ་གི་ཡོད་ཟེར། ཨ་ནི་སྐབས་ཐོག་ག་དུས་ཅིག་ནས་བྲོས་ལབ་ན། ཨ་ནི་ད་ཝེ་ནམ་གྱི་བར་འདུག་གི་ང་ཚོ་ཡིན་ན་བར་འདུག་གི་དམག་འཁྲུག་དེ་ད་ཕལ་ཆེར་མཚམས་བཞག་སོང་ལབ་ཅིག་དེ་རྗེས་ལ་ད་དམག་འཁྲུག་དེ་མཚམས་བཞག་སོང་ལབ་ཀྱི་ད་ཅིག་དེ་སྣང་བ་གི་ཙམ་རེད་མི་ཤེས་བྱ་ད་ཡོད་མ་ར། ཨ་ནི་དེ་སྐབས་སུ་ཁོང་ཚོ་བྲོས་ཡིན་ཟེར། ག་རེ་བྱས་བྲོས་ལབ་ན། ད་དེ་ལས་ཀྱང་ཨ་ནི་རང་དབང་དང་ཨ་ནི་འཚོ་བ་དང་དེ་འདྲའི་དེ་ལས་ཀྱང་དེ་འཚོ་བ་ཡག་ག་ཡོད་ཅིག་ཡོད། དེ་འདྲའི་གི་ད་རེ་བ་དེ་ལ་རེ་བ་དེ་འདྲའི་ཅིག་བརྒྱབ་ནས་ད་བྲོས་རེད་ཟེར། ཡིན་ན་ཡང་ངའི་པཱ་ལགས་མ་ལགས་དེ་ཚོ་ང་ལ་ང་ཚོ་དེ་འདྲའི་གི་གནས་སྟངས་དེ་འདྲའི་འོག་ནས་འགྲོ་དགོས་རེད་ལབ་མ་སོང་ཟེར། ང་ཚོ་ཨ་ནི་མོག་མོག་ལ་ལྟ་གི་ཡོད་རེད། དེ་འདྲའི་ཞིག་ལབ་སོང་ཟེར། ཨ་ནི་ད་ཡང་སྤྱིར་བཏང་ན་འདིའི་སྐད་ཆ་དེ་གི་གང་སྐད་ཆ་དེ་ལ་གོ་བ་རེད། ང་གྲོད་ཁོག་ལྟོགས་སོང་ལབ་སོང་། ཨ་ནི་དེ་འདྲ་སོང་ཙང་ཁ་ལག་ཟ་མ་དེ་ནི་ག་རེ་ཐིགས་པ་དེ་བྲོ་བ་ད་ཟ་ཙམ་ཧམ་པ་རྒྱབ་ཙམ་ཟ་ན་བྲོ་བ་དེ་ཡོང་གི་མ་ར། ཨ་ནི་བྲོ་བ་དེ་ཅིག་བྲོ་བ་ཞིག་འདུག་ཟེར་ན། ཊེ་སི་ཊི་ལབ་ཙམ་ཅིག་བྲོ་བ་ལབ་དགོས་རེད་ད། ཊེ་སི་ཊི་ལབ་དུས་ཨ་ནི་ད་ཁ་ནང་བྲོ་བ་མྱོང་བ་བྱུང་ར། དེ་འདྲ་མྱོང་བ་ད་དེ་འདྲ་བྱུང་སོང་། ཅིག་བྲོ་བ་བྱུང་སོང་། ཡིན་ན་ཡང་ཡིད་ཚིམ་པ་བྱུང་སོང་ལབ། ད་ལྟོགས་པ་གི་ཨ་ནི་སྡུག་བསྔལ་ཅིག་ཡོད་ར། དེ་སེལ་སོང་ལབ་དགོས་རེད། ང་ཚོ་གི་ད་ཉི་མ་གཉིས་ཀྱི་རྗེས་སུ་ད་སོ་སོ་གི་ད་ཝེ་ནམ་ནས་མ་ལ་ཤི་ཡ་འགྲོ་ཡ་ཅིག་འདུག་དེ་ད་ཕ་ར་ཁ་ལ་ཨ་ནི་ཁ་ལ་ད་དཀའ་ངལ་མ་འཕྲད་པའི་ངང་ནས་ཨ་ནི་ཕར་འགྲོ་ཐུབ་སོང་ལབ་དགོས་རེད། Floating to Freedom by Tan Twan. The uncooked noodles were left on the pothole by someone who no longer wanted it. By the looks of it, no one else would want it because it had become moldy. I didn't care. I was hungry. Our river boat had been on the South China Sea for days, battered by a typhoon, making its way to freedom to the Malaysian shores. We were escaping communism during a premature post-Vietnam War decade. Seeking anything better, my parents told me we were going to visit Grandma. The noodles tasted bitter but gratifying. We made it to freedom two days later. ཨ་ནི་ད་རང་ཡང་ཐུགས་ཤི་ན། ཨ་ནི་དེ་རིང་ཏིས་དུས་ཚོད་རིང་པོ་ཕལ་ཆེར་སྐར་མ་20་ཡིན་ན་ཕྱེད་ཀ་ཕྱིན་ཡིན་ས་ཡོད། ཡིན་ན་ཡང་ཨ་ནི་ངའི་རེ་བ་དེ་ལ་ཨ་ནི་ཁྱོད་ཚོ་གི་སྒྲུང་དེ་གི་ནང་ལོགས་ཀྱི་ཨ་ནི་ད་ཝེ་ནམ་ལ་དེ་དམག་འཁྲུག་བྱུང་སྟངས་དང་དེའི་རྒྱབ་ལྗོངས་དང་ཨོ་དེའི་འགོ་ཁྲིད་དང་ཨ་ནི་རྩོམ་པ་པོ་གི་བསམ་ཚུལ་དང་ཨ་ནི་ཁོའི་སྐབས་ཐོག་དེ་ལ་ག་རེ་བྱུང་ཡོད་མེད་དེ་འདྲ་བྱས། ཨ་ནི་མཉམ་དུ་ད་ལྟ་ང་ཚོ་ཝེ་ནམ་གྱི་སྐབས་སུ་ཨ་ནི་མི་ག་ཚོད་ཤི་ཡོད་ལབ་ན་མི་ས་ཡ་མང་པོ་ཤི་ཡོད་རེད། ཨ་ནི་སྐབས་ཐོག་དེ་ལ་ཨ་རི་གི་ཨ་ནི་ག་རེ་དམག་མི་ཧ་ལས་པ་མང་པོ་བྱུང་ནས་ཤི་ནས་ནི་དེ་ནང་ནས་ཤི་ནས་ནི་ཨ་རིའི་ནང་ལོགས་ལ་ཡང་ང་ཚོ་གི་དེག་ཟེར་མང་པོ་བྱུང་། དེག་ཟེར་ལ་ཚང་མ་ད་ཅིག་མི་ནང་འཁྲུག་མང་པོ་བྱུང་ཡོད། འདི་བྱུང་ཡོད་ར། དེ་ཚོ་ལ་ཡང་ཁྱེད་རང་ཚོས་ནི་ད་ཡང་བསྐྱར་གོ་ནས་ཅིག་ཉམས་ཞིབ་དང་ལྟ་བ་ཡིན་ན་ཨ་ནི་ཁྱེད་ཚོ་ད་ཅིག་ག་ལ་ན་དེ་རིང་གི་སློབ་ཚན་དེ་ལས་ལྷག་ག་ཅིག་ཤེས་ཡ་ཅིག་ཡོད་ར། དེ་རིགས་ཀྱི་ནི་ཁྱེད་ཚོ་ཅིག་ཁ་ཕྱོགས་ཅིག་བསྟན་ཟེར་ནས་ཨ་ནི་ད་ཡང་ཐུགས་རྗེ་གནང་། ཨ་ནི་རྗེས་མ་ང་ཚོ་ཡང་བསྐྱར་སྒྲུང་གཞན་པ་ཅིག་མཉམ་དུ་སྦྱང་དགོས། ཐུགས་རྗེ་ཆེ།